བར་ལམ་ཨ་རིའི་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེ་ལགས་ཀྱིས་འཁྲབ་པའི་གློག་བརྙན་གསར་པ། Maybe I Do ཞེས་པ་དེ་བྱང་ཨ་རིའི་གློག་བརྙན་ཁང་ཁག་གི་ནང་དངོས་སུ་གཟིགས་འབུལ་ཞུ་འགོ་ཚུགས་ཡོད་པ་རེད། དེ་ནི་འདས་པའི་མི་ལོ་5་ཙམ་གྱི་ནང་ཁོང་གིས་འཁྲབ་པའི་གློག་བརྙན་ཁང་ནང་གཟིགས་འབུལ་ཞུ་བའི་གློག་བརྙན་ཆེ་བའི་གྲས་ཐོག་མ་དེ་ཡང་ཆགས་ཀྱི་ཡོད་པ་རེད། སྐུ་ཞབས་མའི་ཁལ་ཇེ་ཁོབ་ནས་འཁྲབ་ཁྲིད་གནང་བའི་སྒྲུང་གཏམ་དེ་ནི་མཛའ་བརྩེ་དང་དགོད་བྲོའི་སྒྲུང་ཞིག་ཡིན་པ་དང་། དེའི་ནང་ན་གཞོན་གཉིས་ཕན་ཚུན་དགའ་པོ་ཆགས་ཏེ་མཐར་ནང་མི་གཉིས་ཀྱི་བར་གཉེན་སྒྲིག་གི་སྐད་ཆ་བཤད་པའི་སྐབས་སུ། སྟབས་མ་ལེགས་པ་ཞིག་ལ་ཁོང་ཚོའི་ཕ་མ་ཕན་ཚུན་ཡང་གསང་བའི་ངང་མཛའ་བརྩེའི་འབྲེལ་བ་ཡོད་པ་ཞིག་ཡིན་པ་རེད་འདུག། Are you in love with my wife? No! སྐུ་ཞབས་རི་ཅར་གྷེ་ལགས་ནས་ཉེ་དུས་སུ་འཁྲབ་པའི་གློག་བརྙན་གཞན་ཚོ་དང་མི་འདྲ་བར། ད་ལྟའི་སྐབས་སུ་བབས་པའི་སྒྲུང་གཏམ་དེའི་ནང་སྙན་གྲགས་ཆེ་བའི་མི་སྣ་ཡང་མང་དག་ཞིག་ཡོད་པ། དཔེར་ན། སུ་ཟན་སེ་ར་ཌན་དང་ཌའི་ཨན་ཀི་ཊན་ལ་སོགས་པ་རེད་འདུག། གློག་བརྙན་དེའི་པར་སྔ་ལོའི་ནང་ཨ་རིའི་གྲོང་ཁྱེར་ཁག་ཅིག་གི་ནང་ལེན་ཡོད་པ་དང་། ད་ཆ་ཕྱོགས་སྒྲིག་དང་རོལ་ཆ་སོགས་མཇུག་སྒྲིལ་མཚམས་སུ། ཟླ་འདིའི་ཚེས་17་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་འཁྲབ་ཁྲིད་པ་དང་འཁྲབ་སྟོན་པ་ལ་སོགས་པའི་མི་སྣ་མང་པོའི་ལྷན་འཛོམས་ཀྱི་ཐོག་གཟིགས་འབུལ་ཐོག་མ་དེ་ཡང་འབུལ་ལམ་ཞུས་ཡོད་པ་རེད་འདུག། སྐུ་ཞབས་རི་ཅར་གྷེ་ལགས་ནི་ལོ་མང་རིང་བོད་དོན་དང་འགྲོ་བ་མིའི་ཐོབ་ཐང་། གཞན་ནད་གཞི་HIV་ཨེཌས་ལ་སོགས་པར་རོགས་སྐྱོར་སྣ་མང་ཞིག་ཀྱང་གནང་མུས་ཡིན་པ་རེད། ལྷག་པར་དུ་ཁོང་ནས་ཕྱི་ལོ་1993་ལོར་ཧོ་ལི་ཝུད་ཀྱི་གློག་བརྙན་གྱི་ལོ་རེའི་ཨོ་སི་ཀར་བྱ་དགའི་མཛད་སྒོའི་སྐབས་སུ་བོད་དོན་དང་འབྲེལ་བའི་རྣོ་ངར་ཅན་གྱི་གཏམ་བཤད་ཞིག་གནང་བར། རྒྱ་ནག་གཙོས་པའི་མི་ས་ཡ་མང་པོས་མཐོང་ཡོད་པ་དང་། དེས་རྐྱེན་པས་ཁོང་ལོ་20་ཙམ་གྱི་རིང་ཨོ་སི་ཀར་ནས་མགྲོན་འབོད་ཡང་བྱས་མེད་པ་རེད། དེ་བཞིན་དུ་རྒྱ་ནག་གི་གཞུང་ལ་ཁ་གཏད་ཀྱི་གློག་བརྙན་རེཌ་ཀོར་ནར་ལ་སོགས་པ་དང་། བོད་དོན་གྱི་ཆེད་དུ་ལོ་མང་རིང་རྒྱབ་སྐྱོར་བསྟུད་མར་གནང་བར། རྒྱ་ནག་གི་ཕྱོགས་ནས་ཀྱང་ཁོང་གི་གློག་བརྙན་གྱི་མདུན་ལམ་ལ་འགོག་རྐྱེན་རིམ་པར་བཟོ་བཞིན་ཡོད་པ་ནི་ཡོངས་གྲགས་ཤིག་ཡིན་པ་དང་། ད་དུང་ཞུམ་པ་རྩ་ནས་མེད་པར་མུ་མཐུད་དེ་རྒྱབ་སྐྱོར་གནང་མུས་ཡིན་པ་རེད། ཁོང་ནི་ད་བར་ཧོ་ལི་ཝུད་ཀྱི་གློག་བརྙན་50་ཙམ་འཁྲབ་ཡོད་པ་དང་། གློག་བརྙན་གྲགས་ཆེ་ཤོས་ཁག་ཅིག་ནི། Pretty Woman། The Officer and Gentleman། Chicago། Runaway Bride། Norman དང་ཨར་བི་ཊྲེཇ་ལ་སོགས་པ་རེད་འདུག། ད་ལྟ་སྐབས་སུ་བབས་པའི་གློག་བརྙན་Maybe I Do དེ་ད་ལྟ་བྱང་ཨ་རིའི་གློག་བརྙན་ཁང་ཁག་གི་ནང་གཟིགས་འབུལ་ཞུ་གི་ཡོད་པ་དང་། རིམ་པས་ཕྱིའི་རྒྱལ་ཁབ་ཁག་གི་ནང་དུ་ཡང་འགྲེམས་སྤེལ་བྱ་རྒྱུ་ཡིན་པ་རེད་འདུག།